བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་དང་ཞང་ཞུང་བར་གྱི་དམག་འཁྲུག་སྤྱིར། ཞང་ཞུང་ཞེས་པའི་ཡུལ་གྱི་མངའ་ཁོངས་ལ། རྒྱ་ཆེ་ཆུང་གི་ངོས་འཛིན་བྱེད་སྟངས་ལ་མ་འདྲ་བ་སྣ་ཚོགས་ཡོད་པར་སྣང་སྟེ། གནའ་རབས་ཀྱི་ལོ་རྒྱུས་མང་པོར་ཞང་ཞུང་ཞེས་པ་ནི། སྟོད་སྟག་གཟིག་ནས་སྨད་རྒྱལ་རོང་དང་། སུམ་པ་སོགས་ཀྱི་བར་ཞང་ཞུང་གི་མངའ་ཁོངས་སུ་འདུ་བས། ཞང་ཞུང་ནི་འཛམ་གླིང་གི་ས་ཡི་གསུམ་ཆ་གཉིས་ཡིན་ཞེས་པའི་ཤོད་སྲོལ་ཡང་ཡོད། ཞང་ཞུང་ལ་ཞང་ཞུང་ཕུག་པ་དང་། ཞང་ཞུང་བར་པ། ཞང་ཞུང་འགོ་པ་བཅས་གསུམ་དུ་ཕྱེ་བས། ཞང་ཞུང་ཕུག་པ་ལ་ནི། གངས་ཏི་སེའི་ནུབ་ཕྱོགས་མེ་སག་གི་པར་སིག་དང་། སྦ་སྟག་ཤན་དང་། སྦ་ལག་སོགས་ཡུལ་སྡེ་32ཡོད་པར་བཤད་ལ། ཞང་ཞུང་བར་པ་ནི། མང་ཡུལ་དང་། གུ་གེ། སྤུ་ཧྲང་། བཅས་ཡུལ་གྱི་རང་བཞིན་མ་འདྲ་བའི་མངའ་རིས་སྐོར་གསུམ། ཞང་ཞུང་འགོ་པ་ནི། སྨད་ཀྱི་ཤེལ་རི་རྒྱ་གར་ཞེས་སུ་གྲགས་པ་ཁྱུང་པོའི་ཡུལ་སྡེ་རྣམས་དང་། ཨ་མདོ་སྟོད་པ་ནས་དངུལ་རྩ་སྒང་གི་ཕྱོགས་རྣམས་ཡིན་ཞེས་ཟེར། གང་ལྟར། འདིར་བཤད་པའི་ཞང་ཞུང་ཞེས་པ་ནི། ཕྱི་ལོ་དུས་རབས་བདུན་པའི་ནང་ཆོས་རྒྱལ་སྲོང་བཙན་སྒམ་པོས་བོད་ཀྱི་མངའ་ཁོངས་སུ་བསྡུས་པའི་རྒྱལ་ཕྲན་དེ་ཉིད་ཡིན། ཞང་ཞུང་ལྟ་བུ་གཉེན་མཛད་ནས་ཀྱང་བཏུལ་ལོ། ཞེས་འཁོད་པ་ལྟར། ཞང་ཞུང་བོད་ཀྱི་བཙན་པོའི་ཆབ་འབངས་སུ་མ་བསྡུས་པའི་གོང་དུ། བཙན་པོ་སྲོང་བཙན་རང་ཉིད་ཀྱི་སྲིང་མོ་ཞིག་ཀྱང་ཞང་ཞུང་རྒྱལ་པོ་ལིག་མི་རྒྱའི་བཙུན་མོར་གནང་སྟེ། ཞང་བོད་བར་གཉེན་གྱི་འབྲེལ་བ་བཙུགས་ཡོད་ཀྱང་། མཐའ་མ་དྲག་པོའི་དཔུང་སྟོབས་ལ་བརྟེན་ནས་ཞང་ཞུང་བོད་ཀྱི་མངའ་ཞབས་སུ་བཅུག་པ་རེད། སྤྱིར་དེ་སྔ་ཞང་ཞུང་བྱ་རུ་ཅན་གྱི་རྒྱལ་རབས་18ཀྱིས་ཞང་ཞུང་གི་ཡུལ་ཁམས་སྤྱི་ལ་དབང་བསྒྱུར་མཛད་ཀྱི་ཡོད་ཀྱང་། བར་སྐབས་ཤིག་ནས་ཞང་ཞུང་ལ་སྲིད་འགྱུར་ཆེན་པོ་བྱུང་སྟེ། རྒྱལ་ཕྲན་སོ་སོས་ནང་ཁུལ་དུ་བཅད་བཟུང་དང་། འཁྲུག་རྩོད་འབའ་ཞིག་བྱས་པ་དང་ཆབས་ཅིག་ལྷོ་རྒྱ་གར་རྒྱལ་པོས་སྦྲུལ་ཁྲ་སྟག་ཏུ་དྲིལ། ཤར་ཙི་ན་རྒྱལ་པོས་ལུག་ལ་སྤྱང་ཆབ་འདྲ། བྱང་ཁྲོམ་གྱི་རྒྱལ་པོས་མགོ་ལ་རྟའི་སྟབས་འདྲ། ནུབ་སྟག་གཟིག་རྒྱལ་པོས་བྱ་རྒྱུར་ཁྲ་རྒྱུག་འདྲ་ཞེས་སོགས་གསལ་བ་ལྟར། ཞང་ཞུང་གི་ཐོག་རྒྱ་གར་དང་། རྒྱ་ནག་ཁྲོམ། སྟག་གཟིག་བཅས་མཐའི་རྒྱལ་ཁབ་རྣམས་ཀྱིས་བཙན་འཛུལ་དང་འཕྲོག་བཅོམ་ལན་མང་བྱས་འདུག་པར་བརྟེན། ཞང་ཞུང་གི་སྔ་མོའི་གནས་བབ་ལ་ཉམས་ཆག་ཆེན་པོ་བྱུང་སྟེ། དུས་རབས་བདུན་པའི་ནང་ཞང་ཞུང་གི་ཆབ་སྲིད་དང་དམག་དོན་གཉིས་ཀར་ལྷུང་བབ་ཆེན་པོ་བྱུང་ཡོད། འོན་ཀྱང་། སྐབས་དེར་བཙན་པོ་སྲོང་བཙན་སྒམ་པོ་ཡང་མངའ་ཐང་དང་དམག་གི་སྟོབས་ཤུགས་འཕེལ་རྒྱས་སུ་མ་ཕྱིན་པའི་སྐབས་ཡིན་པས། བོད་ཀྱི་མཐའི་རྒྱལ་ཕྲན་རྣམས་ལས་ཞང་ཞུང་ནི་བོད་རྒྱལ་ཁབ་ཀྱི་ངོས་ནས་དོགས་ཟོན་དང་བསྟུན་ཐབས་བྱ་དགོས་པའི་རྒྱལ་ཕྲན་སྟོབས་ཤུགས་ཅན་ཞིག་ཏུ་ངོས་འཛིན་མཛད་ཀྱི་ཡོད། རྒྱུ་མཚན་དེའི་དབང་གིས་བཙན་པོ་སྲོང་བཙན་རང་ཉིད་ཀྱི་སྲིང་མོ་སད་མ་ཀར་ཞང་ཞུང་རྒྱལ་པོ་ལི་མིག་རྒྱ་ལ་བཙུན་མོར་སྤྲད་དེ། བོད་དང་ཞང་ཞུང་གཉིས་གཉེན་གྱི་འབྲེལ་བ་ལ་བརྟེན་ནས་ཕན་ཚུན་བར་ངེས་མེད་འཁྲུག་རྩོད་མི་ཡོང་བའི་ཐབས་ཀྱིས་ཀྱང་མཛད་ཡོད། བཙན་པོ་སྲོང་བཙན་སྒམ་པོ་རང་ཉིད་ཀྱིས་ཀྱང་ཞང་ཞུང་རྒྱལ་པོ་ལི་མིག་རྒྱའི་སྲས་མོ་ཞིག་ཁབ་ཏུ་བཞེས་ཡོད་པ་དེ་ནི་ཞང་ཞུང་བཟའ་ཁྲི་བཙུན་བྱ་བ་དེ་ཡིན་ལ། ཞང་ཞུང་བཟའ་ཁྲི་བཙུན་ལ་བོད་ཀྱི་བཙན་པོའི་རིགས་སྲས་འཁྲུངས་མེད་ཚོད་ཀྱང་། མོའི་ཕྱག་རྗེས་སུ། ཐིམ་ཕུ་ལྐོག་གི་ལྷ་ཁང་ཞེས་པ་དེ་ཞང་ཞུང་བཟའ་ཁྲི་བཙུན་གྱིས་བཞེངས་ཞེས་གྲགས། ལི་མིག་རྒྱ་ཞེས་པ་ནི་སྲིད་པའི་རྗེ་ཞེས་པའི་དོན་ཡིན་པ་འདྲ་ལ། དེ་ནི་ཞང་ཞུང་གི་རྒྱལ་པོ་བྱ་རུ་ཅན་18བྱོན་པའི་ནང་གི་མཐའ་མ་དེ་ཡིན་པའི་ཤོད་ཚུལ་ཡང་ཡོད། གང་ལྟར། བཙན་པོ་སྲོང་བཙན་གྱི་སྐུ་སྲིང་སད་མ་ཀར་ཞང་ཞུང་རྒྱལ་པོའི་ཁབ་ཏུ་ཕྱིན་པ་ཙམ་མ་གཏོགས། ཞང་ཞུང་རྒྱལ་པོ་ལི་མིག་རྒྱ་ལ་བཟའ་ཚང་གི་འབྲེལ་བ་མི་བྱེད་པར་ཟུར་དུ་བཞུགས་ཀྱི་ཡོད་པར་བརྟེན། བཙན་པོ་སྲོང་བཙན་སྒམ་པོས་ཆེད་དུ་ཕོ་ཉ་བཏང་སྟེ། གཅུང་མོའི་བྱེད་སྟངས་དེ་རྒྱལ་ཁབ་གཉིས་མི་མཐུན་པའི་འགལ་རྐྱེན་དུ་འགྱུར་སྲིད་པས་ན། རྒྱལ་ཁབ་དང་ཆབ་འབངས་ཀྱི་ཕན་བདེའི་དོན་དུ་ལིག་མི་རྒྱའི་བུ་སྲིད་བཟུང་སྟེ། རྒྱལ་ཁབ་གཉིས་ཀྱི་མཛའ་འབྲེལ་བརྟན་བརླིང་ཡོང་ཐབས་བྱ་དགོས་པའི་ཐུགས་རེ་བཏོན་ཡོད་པ་རེད། བཙན་པོའི་སྐུ་སྲིང་སད་མ་ཀར་གྱིས་བཙན་པོས་བཀོད་མངགས་མཛད་པའི་ཕོ་ཉ་ལ། གཅེན་སྲོང་བཙན་སྒམ་པོ་བདེ་བར་བཞུགས་པ་དགའ་སྤྲོ་ཆེ། གཅེན་རྒྱལ་པོས་བཀའ་གནང་བ་ལྟར་ཤི་གསོན་གང་ལ་ཐུག་ཀྱང་བཙན་པོའི་ཆབ་སྲིད་ཀྱི་ཞབས་འདེགས་གང་ནུས་བྱེད། རྒྱལ་པོའི་ཕྱག་ཏུ་འདི་ཕུལ་ཅིག་ཅེས་ཞུ་རྟེན་བུད་མེད་ཀྱི་གཡག་གཞུ་གཅིག་དང་། ཐུམ་སྒྲིལ་གཅིག་ལ་ཐམ་ཀས་མནན་པ་བཅས་ཕུལ། ཕོ་ཉ་བས་གཅུང་མོས་བསྐུར་བ་དེ་དག་བཙན་པོའི་ཕྱག་ཏུ་ཕུལ་བ་ན། ཕྱག་རྟགས་དེར་གཡུ་རྙིང་བཟང་པོ་ 30་ཙམ་ཞིག་བྱུང་། གཡུ་རྙིང་དེ་དག་གིས་ནི། གཅེན་པོས་ཞང་ཞུང་རྒྱལ་པོ་ལིག་མི་རྒྱ་ལ་རྒོལ་ནུས་ན། དཔའ་མཛངས་ལྡན་པའི་སྐྱེས་པ་ཕོ་ཡིན་པས་གཡུ་འདི་དག་རྒྱན་དུ་ཐོགས། གལ་སྲིད་གཅེན་པོས་ལིག་མི་རྒྱ་ལ་རྒོལ་མ་ནུས་ན་ནི། མགོ་རྒྱན་ཞུ་ཡག་གོན་ཞིག་ཟེར་བའི་བརྡ་དོན་ཡིན་པ་ཤེས་རྟོགས་བྱུང་། དེ་མ་ཐག་རྗེ་བློན་ལྷན་འཛོམས་ཀྱི་ཐོག་གྲོས་བསྡུར་ཞིབ་ཚགས་བྱས་པའི་མཐའ་མ། ཞང་ཞུང་རྒྱལ་པོ་ལིག་མི་རྒྱའི་ཐོག་བོད་ཀྱི་བཙན་པོའི་དཔུང་དམག་འདྲེན་རྒྱུ་ཐག་གཅོད་མཛད། དེ་ལྟར། བཙན་པོའི་དཔུང་ཤུགས་ཀྱིས་ཞང་ཞུང་ཐམས་ཅད་བོད་ཀྱི་ཆབ་འབངས་སུ་བསྡུས་པ་རེད། ཞང་ཞུང་བོད་ཀྱི་བཙན་པོའི་མངའ་ཞབས་སུ་བསྡུས་པའི་རྗེས། བཙན་པོ་རྗེ་འབངས་རྣམས་ཀྱིས་དགྱེས་སྐྱེམས་སྟོན་མོ་གསོལ་བའི་ཚེ། མགར་སྟོང་བཙན་གྱིས། བླ་ན་རྗེ་སྒམ་པའི་ཁྲི་སྲོང་བཙན། འོག་ན་བློན་མཛངས་པ་སྟོང་བཙན་ཡོད་གསུངས་ཏེ། མངའ་ཐང་ཆེན་པོའི་རྐྱེན་དུ། བརྗིད་དང་བརྗིད་ལྡན་ཏེ། ཕྱིའི་ཆབ་སྲིད་ནི་ཕྱོགས་བཞིར་བསྐྱེད། ནང་གི་ཁབ་སོ་ནི་མི་ཉམས་པར་ལྷུན་སྟུག། འབངས་མགོ་ནག་པོ་ཡང་མཐོ་དམན་ནི་མཉམ། ལྕགས་ཀྱུ་ནི་སྐྱུང་། དལ་དུ་ནི་མཆིས། བསྟུན་ཅིག་ནི་བསྐྱལ། མཛངས་པ་ནི་བསྟོད། དཔའ་བོ་ནི་བཀུར། ཆོས་བཟང་སྲིད་མཐོ་སྟེ་མི་ཡོངས་ཀྱི་སྐྱིད་དོ་ཞེས་མགུར་བླངས་ཡོད་པ་ལས། སྐབས་དེའི་བོད་ཀྱི་བཙན་པོའི་ཆབ་སྲིད་དང་། འབངས་ཀྱི་འཚོ་བའི་གནས་སྟངས་གང་འདྲ་ཡིན་པ་རོབ་ཙམ་རྟོགས་ཐུབ་པ་ཞིག་ཡིན། ཞང་ཞུང་གི་རྒྱལ་པོ་ལིག་མི་རྒྱའི་སྲིད་བརླགས་ཏེ་ཞང་ཞུང་ཐམས་ཅད་འབངས་སུ་བཀུག་གོ། ཞེས་པ་ལྟར། ཞང་ཞུང་གི་མངའ་རིས་ཡོངས་རྫོགས་བོད་ཀྱི་བཙན་པོའི་ཆབ་འབངས་སུ་བསྡུས་ཏེ། ཞང་བོད་གཅིག་གྱུར་གྱི་བོད་རྒྱལ་ཁབ་འཛུགས་ཐུབ་པ་བྱུང་བ་ནི། ཆོས་རྒྱལ་སྲོང་བཙན་སྒམ་པོ་ཉིད་རྐྱང་པའི་སྐུ་རིང་ལ་བྱུང་བའི་གྲུབ་འབྲས་ཤིག་མ་ཡིན་པར། བོད་ཀྱི་བཙན་པོ་གོང་མ་འབྲི་གུང་བཙན་པོ་དང་སྤུ་ལྡེ་གུང་རྒྱལ་སོགས་ཀྱི་སྐུ་དུས་ནས་བཟུང་སྟེ་འབད་བརྩོན་དང་གྲ་སྒྲིག་གནང་བའི་གྲུབ་འབྲས་དང་རྒྱལ་ཁ་ཞིག་ཡིན། འོན་ཀྱང་། ཆོས་རྒྱལ་སྲོང་བཙན་གྱི་རྗེས་སུ་རིམ་བཞིན་ཞང་ཞུང་གིས་བོད་ཀྱི་བཙན་པོའི་སྲིད་གཞུང་ལ་ངོ་ལོག། བཙན་པོའི་ཆབ་འབངས་ནས་ཕྱི་ལ་ཐོན་ཏེ་སླར་ཡང་རྒྱལ་ཕྲན་རང་བཙན་རྣམ་པའི་ཚུལ་དུ་གནས་ནས་ཡོད་པའི་སྐབས། བཙན་པོ་ཁྲི་སྲོང་གིས་ཞང་ཞུང་སླར་ཡང་བོད་ཀྱི་ཆབ་འབངས་སུ་བསྡུ་བའི་དོན་དུ། དྲག་པོའི་དཔུང་ཤུགས་བེད་སྤྱོད་མ་མཛད་པར། ཐབས་དང་ཇུས་ཁོ་ན་ལ་བརྟེན་ནས་ཞང་ཞུང་བོད་བཙན་པོའི་ཆབ་འབངས་སུ་འཇུག་པའི་སྦྱོར་བ་སྣ་ཚོགས་བརྩམས་ཡོད་ཚོད། དཔེར་ན། ཞང་ཞུང་རྒྱལ་པོ་ལ་བཙུན་མོ་གསུམ་ཡོད་པའི་ཆུང་ཤོས། མགུ་རུབ་སྣ་བཟང་སྒྲོན་ལེགས་བྱ་བ་ལ། གསེར་ཕྱེ་འབྲོང་རུ་གང་སྟེར་ནས་བསླུས་ཏེ་ཞང་ཞུང་རྒྱལ་པོ་བོད་ཀྱི་མངའ་ཁོངས་སུ་ལེན་ཐུབ་ན། ཁྱོད་རང་བོད་ཀྱི་རྒྱལ་པོའི་བཙུན་མོ་ཕྱི་མ་བྱ་རྒྱུ་ཡིན་པའི་ཐོག་བོད་ཀྱི་མངའ་རིས་ཀྱི་སུམ་གཉིས་སྟེར་རྒྱུ་ཁས་བླངས་པ་ན། མགུ་རུབ་སྣ་བཟང་སྒྲོན་གྱིས་ཞང་ཞུང་རྒྱལ་པོ་ལ་དམག་ས་ཁྱད་པར་ཡོད། བོད་ཀྱི་རྒྱལ་པོ་ལ་དམག་བ་བྲེ་མོའི་གཞུང་ཙམ་ལས་མེད། དེར་བརྟེན་ཞང་ཞུང་ངན་དང་ཐབས་ཀྱིས་འདུལ་དགོས། ཞེས་ཐབས་ཀྱིས་འདུལ་བའི་ཚུལ་གསང་ལབ་བྱས་པར་བརྟེན། བོད་ཀྱི་དམག་མིས་ཞང་ཞུང་གི་རྒྱལ་པོ་བཀྲོངས་ཏེ། ཞང་ཞུང་གི་འབུམ་སྡེ་ཆམ་ལ་ཕབ་ནས་སླར་ཡང་བོད་ཀྱི་ཆབ་འབངས་སུ་བསྡུས་པ་རེད། བཙན་པོ་སྲོང་བཙན་སོགས་ཀྱིས་ཞང་ཞུང་བོད་ཀྱི་ཆབ་འབངས་སུ་བསྡུས་པའི་རྗེས། ཞང་ཞུང་རྒྱལ་པོ་རང་ཉིད་གནས་སའི་ཡུལ་ཙམ་ལ་ཞང་ཞུང་ཞེས་འབོད་པ་མ་གཏོགས། སྔ་མོ་ཞང་ཞུང་ཞེས་པའི་ཐ་སྙད་ཀྱི་ཁྱབ་ཁོངས་སུ་ཡོད་པའི་ཡུལ་གྲུ་མང་པོ་ཞིག་ལ་ནི། བོད་དང་། བོད་པ་ཞེས་འབོད་པ་གྲགས་ཆེ་བ་བྱུང་སྟེ། དུས་ཕྱིས་སུ་ཞང་ཞུང་ཞེས་པའི་ཐ་སྙད་ཀྱི་ཁྱབ་ཁོངས་ནི། ཡུལ་གྲུ་ཉི་ཚེ་བ་ཞིག་ཏུ་གྱུར་ཡོད། འོན་ཀྱང་། དུས་ཕྱིས་སུ་ཡང་ཞང་ཞུང་ནི། བོད་ཀྱི་རྒྱལ་ཕྲན་གཞན་དག་ལས་མཚན་མཐོང་དང་གོ་བབ་མཐོ་བ་ཞིག་ཡིན་པར་གྲགས།